གུས་ཤིང་བརྩེ་བའི་དྲ་གྲོགས་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025སྤྱི་ཟླ་6པའི་ཚེས་20རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་ལེ་ཚན་དེའི་ནང་མཉམ་སྤྱོད་ཞུ་ཡས་ཀྱི་ནང་དོན་གཙོ་བོ་དེ་ཉེ་ཆར་ཨི་ཟི་རལ་དང་ཨི་རན་དམག་འཁྲུག་བརྒྱབ་རྗེས་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་ཅིག་ཆགས་དུས། ཨ་ནི་གུས་མོས་དེ་རིང་གི་ལེ་ཚན་དེའི་ནང་ཨི་ཟི་རལ་དང་ཨི་རན་དམག་རྒྱག་པའི་རྒྱུ་མཚན་ག་རེ་ཡིན་མིན་དང་། དེ་ནང་བཞིན་གྱི་ས་ཆ་འདི་ཆགས་ས་Middle East ཞེས་པ་དེའི་སྐོར་མདོར་བསྡུས་དང་། དེ་ནས་སྲིད་འཛིན་ཁྲོམ་གྱིས་ཨི་རན་ལ་མགོ་བཏགས་ཞུས་ལབ་དགོས་པའི་རྒྱུ་མཚན། དེ་ནང་བཞིན་གྱི་རྒྱ་ནག་གཞུང་གིས་ཨི་རན་ལ་རྒྱབ་སྐྱོར་བྱེད་དགོས་པའི་རྒྱུ་མཚན་ལ་སོགས་པ་དེ་རིང་གི་ལེ་ཚན་འདི་ནང་མཉམ་སྤྱོད་ཞུ་ཡས་ཡིན། བྱས་ཙང་ཁྱེད་རང་ཚོས་ཐུགས་སེམས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། གོ་ལ་ཁྱོན་ཡོངས་ལ་Middle East ཨམ་ཅོག་ནང་གོ་སླེབས་དུས་ཙམ་པའི་དམག་འཁྲུག་དང་རྩོད་རྙོག་མང་པོ་བྱུང་སའི་ས་ཆ་ཅིག་རེད་པ། Middle ཟེར་ན་དབྱིན་སྐད་འདི་དཀྱིལ་དེ་ཡོད་རྒྱུ་བྱས། East ཞེས་པ་འདི་ཤར། དཀྱིལ་ཤར་གྱི་ས་ཆ་འདི་ལོ་རྒྱུས་ནང་བལྟས་པ་ཡིན་ནའི་ད་ལྟའི་ཆ་ནས་བལྟས་པ་ཡིན་ནའི་ཆབ་སྲིད་ཀྱི་རྙོག་དྲ་དང་ས་ཆའི་རྙོག་དྲ་བྱུང་སའི་ས་ཆ་ལྟེ་བ་འདི་ཆགས་བསྡད་འདུག་ག། ཡིན་ནའི་ལས་ད་ལོ་རྒྱུས་ནང་བལྟས་པ་ཡིན་ན་དེ་ཚོའི་ཞི་བདེ་གི་འཚོ་བ་ཅིག་སྐྱེལ་བསྡད་རྒྱུ་ཅིག་ཡོད་རེད་ཟེར་བ། འདས་པའི་ལོ་རྒྱུས་ནང་ལ་ཆོས་ལུགས་འདྲ་མིན་སྣ་ཚོགས་ཉམས་ལེན་བྱེད་སའི་ས་ཆ་ཅིག་རེད་ཤག། དཔེ་ཆ་བཞག་པ་ཡིན་ན་ཇིའུ་མི་རིགས་ཀྱི་ཆོས་Judaism ཟེར་བ་འདི་ཁོ་ཚོའི་སྟོན་པ་འབྱོར་བ་འོང་དེ་འཁྲུངས་སའི་ས་ཆ་འདི་Middle East ལ་ཆགས་བསྡད་ཤག། དེ་ནང་བཞིན་Christianity ཡེ་ཤུ་གི་ཆོས་བྱེད་བསྡད་མཁན་མང་པོ་ཅིག་ཕ་གི་ལ་འཛོམས་བསྡད་ཤག། ཨ་ནི་ཁྱོན་ཡོངས་ཀྱི་མང་ཤོས་དེ་ཨི་སི་ལམ་ཟེར་བ་ཁ་ཆེའི་ཆོས་ལུགས་ཀྱི་ཨ་ནི་ལྟེ་བ་ལྟེ་གནས་ཅིག་ཆགས་བསྡད་ཤག། ས་ཆ་དེ་མཚོན་པ་ཡིན་ན། ད་རྙོག་དྲ་ཆབ་སྲིད་ཀྱི་རྩོད་རྙོག་ཡིན་ནའི་འདྲ། ས་ཆའི་རྩོད་རྙོག་ཡིན་ནའི་འདྲ། ཨི་ཟི་རལ་དང་པ་ལི་སི་ཐན་ད་འདས་པའི་ལོ་དེ་ནང་ལ་རྦད་དེ་དམག་རྒྱབ་རྒྱབ་རེད་པ། དེ་ནས་ཨི་རན་དང་ཨི་ཟི་རལ་ཉེ་བའི་བདུན་ཕྲག་འདི་ནང་ལ་དམག་རྒྱབ་ཡག་འགོ་བཙུགས་སོང་ང་། ཨི་ཟི་རལ་གྱིས་ཨི་རན་ལ་མེ་ཤུགས་འཕུར་མདའ་གཞུས་སོང་ང་། འོང་དེ་བྱས་ཡེ་མེན། ཡེ་མེན་ནང་ལོགས་ཡང་དམག་ལངས་སོང་ང་ཟིང་འཁྲུག་བྱས། དེ་ནས་སི་རི་ཡ་ཁོ་རང་ཚོ་ཡང་དམག་རྒྱབ་སོང་ནང་ལོགས་ལ་འོང་འདུག་འདུག། Middle East ཟེར་བ་ད་རྒྱལ་ཡོངས་ཀྱི་ཨ་ནི་ཁས་ལེན་བྱས་ཀྱི་ལུང་པ་16འདུག། དེའི་ནང་ལོགས་ལ་ལུང་པ་16འདི་ག་གི་ག་གི་རེད་འདུག་ཞུས་པ་ཡིན་ན། ལུང་པ་འདི་ནང་རྒྱལ་ཁབ་16དང་པོ་དེ་སའུ་ཏི་ཨ་ར་བི་ཡ། ཨི་རན། ཨི་རག། ཨི་ཟི་རལ། པ་ལི་སི་ཐན། སི་རི་ཡ། ལེ་བྷ་ནོན། ཇོར་ཌན། ཨི་ཇིབ། ཏུར་ཀི། United Arab Emirates UAE། ཁ་ཏར། ཁུ་ཝེད། ཨོ་མན། ག་རེ། བྷ་རན། ཡེ་མེན། དེ་ཚོ་16རྒྱལ་ཁབ་ཁྱོན་ཡོངས་ཀྱིས་ངོས་ལེན་བྱས་བཅུག་པ། གོ་ལ་ཁྱོན་ཡོངས་ཀྱིས་ངོས་ལེན་བྱས་ཀྱི་ཨ་ནི་ལུང་པ་16དེ་ཚོ་རེད་ཤག། ལུང་པ་དེ་ཚོའི་ནང་ལ་སྐད་ཡིག་དང་པོ་དེ་ཨ་ར་བིག་རེད་ཤག། དེ་ནས་ཧྥར་སི་ཟེར་འདུག། ཧྥར་སི་ལབ་དེ་ཕར་ཤན། ཨི་རན་གྱི་མི་དེ་ཚོས་སྐད་ཞིག་རྒྱག་འདུག། འོ་འདི་ལ་ཧྥར་སི་ཟེར། དེ་ནས་ཧར་བིའུ། ཏུར་ཀིཤ། ཁར་ཏིཤ། དེ་ཚོ་སྐད་ཡིག་མ་འདྲ་བ་ཨ་འདྲས་མང་པོ་ཞིག་འདུག་ལུང་པ་དེ་ཚོ་ལ་Middle East ལ་མཚོན་པ་ཡིན་ན། དེ་ནས་ཁོ་ཚོའི་གི་religion ཆོས་དེ་Islamic Sunni Shia ལབ་ཞིག་འདུག། ཁ་ཆེ་ནང་ལོགས་ལ་དབྱེ་བ་ཡོད་རྒྱུ་ཞིག་འདུག། Judaism ཟེར་ན་ཇིའུ་མི་རིགས་ཀྱི་ཆོས་བྱེད་ཀྱི་ཨ་ནི་ཇིའུ་གི་ཆོས་དེ་ལ་Judaism། Christianity ཟེར་སྟོན་པ་ཡེ་ཤུ་ལ་ཡེ་ཤུ་པའི་རྗེས་འབྲང་ལ་Christianity ཟེར་བ། ཆོས་དབྱེ་བ་གསུམ་འདུག་ཕ་གིའི་ས་ཆ་དེ་ལ། ས་ཆ་དེ་སྐད་གྲགས་ཆེན་པོ་གཅིག་ག་རེ་འདུག་ཞུས་པ་ཡིན་ན་རྡོ་སྣུམ་རྦད་བསགས་ཏེ་གསོག་འཇོག་བྱེད་སའི་ས་ཆ་ཅིག་རེད་འདུག་བ། ཨིན་སྐད་ནང་ཞུས་ན་oil reservoir ཟེར་བ། རྡོ་སྣུམ་དེ་གོ་ལ་ཁྱོན་ཡོངས་ལ་བེད་སྤྱོད་ཡོད་རེད་པ། དེའི་རྐྱེན་པས་ཨ་རི་དང་ཨུ་རུ་སུ། རྒྱ་ནག་གིས་ཨ་ནི་འདིར་བསྡད་སའི་ས་ཆ་ཅིག་པ་འོང་དེ་ཆགས་བསྡད་ཤག། དཔེ་ཆ་བཞག་ན་སེང་གེ་གྲོད་ཁོག་ལྟོགས་བསྡད་མཁན་ཅིག་ཕ་གིའི་ཤ་བ་ཞིག་མཐོང་བ་ཡིན་ན་རྦད་དེ་ཟ་སྙིང་བྲོ་གི་རེད་པ། འོང་དེ་ནང་བཞིན་རེད་ཤག། ཨི་ཟི་རལ་དང་ཨི་རན་གྱི་དམག་འཁྲུག་འདིའི་སྐོར་མདོར་བསྡུས་ཅིག་ཞུས་པ་ཡིན་ན། ཨི་ཟི་རལ་དང་ཨི་རན་གྱི་དམག་འཁྲུག་དེ་སྲོལ་རྒྱུན་གྱི་དམག་འཁྲུག་ཅིག་མ་རེད། དེ་ཨི་ཟི་རལ་གྱི་དམག་མི་ཨི་རན་ལ་ཕྱིན་བྱས་ཐད་ཀར་ཕྱིན་བྱས་ས་ཡུལ་དངོས་ལ་ཕྱིན་བྱས་དམག་རྒྱབ་ཡོད་ཅེས་པ། སྔོན་མ་སྲོལ་རྒྱུན་གྱི་དམག་དེ་ཚོ་འཛམ་གླིང་དམག་ཆེན་དང་པོ་དང་གཉིས་པ་དམག་མི་རང་ས་ཆ་གཅིག་ལ་ཕྱིན་བྱས་ཕར་ཚུར་འཛིང་རེས་བྱེད་པ་དེ་འདྲས་མ་རེད་ཤག་ཅེས་པ། ང་ཚོ་ལྟད་མོའི་ནང་མང་པོ་མཐོང་འདུག་ག། དམག་རྒྱག་དུས་རྒྱ་མི་ཉི་ཧོང་གི་དམག་མི་རྒྱ་ནག་ལ་ཕྱིན་བྱས་འཛིང་བསྡད་ཅེས་པ་དེ་འདྲས་མ་རེད་ཤག། ཁོ་གཉིས་ཀྱི་རྩོད་རྙོག་ཞིག་འདུག་ག། རྩོད་རྙོག་འདི་རྒྱུན་རིང་པོ་ནས་བྱུང་བསྡད་རྒྱུ་ཅིག་རེད་ཤག། ཁ་སང་རང་ཨི་ཟི་རལ་གྱིས་ཨི་རན་ལ་དམག་གཞུ་དུས་སྔོན་མ་ནས་ད་ཅིག་མི་མ་བཟོ་ནས་རྣག་གཉན་འབུ་སྐྱེ་གི་འདུག་ག། གཉན་འབུ་སྐྱེ་དུས་གཉན་འབུ་དེ་རྣག་དེ་ས་གཏོར་བཞག་དུས་ཙམ་པས་མང་པོ་ཅིག་ཐོན་སླེབས་འདུག། འོང་དེ་ནང་བཞིན་ཨི་ཟི་རལ་གྱི་དང་ཨི་རན་བར་ལ་རྒྱུན་རིང་པོ་གི་ཆབ་སྲིད་ཀྱི་རྙོག་དྲ་རྩོད་རྙོག་བྱས། དེ་ནང་བཞིན་གྱི་ས་ཁུལ་ས་ཆ་ཕར་ཚུར་གྱི་དེའི་རྙོག་དྲ་བྱས། རྒྱའི་cyber security ཟེར་བ་ཨིན་སྐད་ནང་ཞུས་ན་དྲ་རྒྱའི་ཨ་ནི་བདེ་འཇགས་སྐོར་ལས་བདེ་འཇགས་སྒང་ལས་ཨ་ནི་རྙོག་དྲ་མང་པོ་ཅིག་ཡོད་རྒྱུ་ཅིག་རེད་ཤག། ད་ང་ཚོ་སྤྱི་ལོ་1979འི་སྔོན་ལ་ཨི་རན་དང་ཨི་ཟི་རལ་དེ་གཉིས་འཆམ་པོ་ཞེ་པོ་ཅིག་ཡོད་ཀྱོག་གི་ལུང་པ་རེད་ཤག་ཟེར་བ། ཨི་རན་གྱི་གསར་བརྗེ་ཟེར་བ། ཨི་རན་རི་ཝོ་ལུ་ཤུན་དེ་མ་བྱུང་སྔོན་ལ་ཨ་ནི་ཨི་རན་དང་ཨི་ཟི་རལ་དེ་གཉིས་འཆམ་པོ་བྱས། ཁོ་གཉིས་གཉིས་དམག་ཐོག་ནས་ཆབ་སྲིད་ཐོག་ནས་ཚང་མ་ལོ་མཉམ་འབྲེལ་བྱས་བྱས་འཆམ་པོ་བྱས་བསྡད་བསྡད་མཁན་གྱི་ལུང་གི་རྒྱལ་ཁབ་ཅིག་རེད་ཤག་ད་སྤྱི་ལོ་1979ལ་ག་རེ་བྱུང་འདུག་ཨི་རན་གྱི་ནི་གསར་བརྗེ་ཅིག་བྱུང་ཤག་ཨིན་སྐད་ནང་ཞུས་ན་ཨི་རན་རི་ཝོ་ལུ་ཤུན་ཞེས་པ་དེ་བྱུང་ཤག་བྱས་ཙང་སྤྱི་ལོ་1979འི་སྔོན་ལ་ཨི་རན་དེ་ནི་རྒྱལ་པོའི་གི་རྒྱལ་རྒྱུད་ཟིན་བསྡད་མཁན་ཅིག་རེད་དོ། ཨི་རན་དང་ཤཱ་ཟེར། SHAA ཡོད་པ། ཤཱ་ཟེར་བ་དེ་རྒྱལ་པོ་རེད་ཤག་རྒྱལ་པོའི་རྒྱལ་རྒྱུད་ཀྱིས་ཟིན་བསྡད་མཁན་ཅིག་ཡིན་དུས། དེ་དུས་ཀྱི་དུས་ཚོད་དེ་སྤྱི་ལོ་1979འི་སྔོན་ལ་ཨི་ཟི་རལ་བྱས་ཨ་རི་བྱས་དེ་ཚོ་མཉམ་དུ་འཆམ་པོ་ཞེ་དྲག་ཡོད་རེད་ཟེར། ཨི་རན་ལུང་པ་དེ་ཆ་མཚོན་པ་ཡིན་ན། བྱས་ཙང་གསར་བརྗེ་དེ་བཙུགས་རྗེས་ད་ལྟ་མི་ཞིག་འདུག་པ། དཔོན་རིགས་ཅིག་ཁོའི་མིང་ལ་ཁོ་མེ་ནི་ཟེར་ཞིག་འདུག་ཁོས་ཨ་ནི་ཨི་རན་གྱི་རྒྱལ་པོ་ཇོ་མར་པའི་རྒྱལ་རྒྱུད་དེ་ཨ་ནི་མེད་པ་བཟོས་ཤག་རྒྱལ་རྒྱུད་མེད་པ་བཟོས་རྗེས་ཨ་ནི་ཨི་སི་ལ་མིག་རི་པབ་ལིག་ཟེར་བ་ཁ་ཆེའི་སྤྱི་མཐུན་རྒྱལ་ཁབ་ཅིག་བཙུགས་ཤག་ད་སྤྱི་ལོ་1979ནས་འགོ་བཙུགས་རྗེས། ཨི་རན་གྱི་རྒྱལ་པོ་དེ་བསད་རྗེས། ད་རྒྱལ་རྒྱུད་དེ་མེད་པ་ཆགས་རྗེས་ཁ་ཆེའི་གི་གསར་བརྗེ་ཅིག་ལངས་འདུག་ཨ། སྤྱི་ལོ་1979ལངས་པའི་རྗེས་སུ་དེ་ནས་བྱས་ཨ་ནི་ཨི་ཟི་རལ་དང་ཨ་རི་ལ་རྦད་དེ་ཁ་གཏད་བཅག་ཡ་གི་ཨ་ནི་ལྟ་བ་ཅིག་སླེབས་བསྡད་ཤག་བྱས་ཙང་ཁོང་ཚོའི་གི་ལྟ་བ་དེའི་ནང་ལ་ཨི་ཟི་རལ་དང་ཨ་རི་ཟེར་ལུང་པ་དེ་ཚོ་ད་ཆོས་གཞན་པ་དེ་ཚོ་རྦད་དེ་ཁས་ལེན་མ་བྱས་ཡོད་ཅེས་པ། འོང་དེ་འདྲས་ཀྱི་ལྟ་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཤག་ཨི་རན་ཁ་ཆེའི་གི་རྒྱལ་ཁབ་སྤྱི་མཐུན་རྒྱལ་ཁབ་ཅིག་བཙུགས་ཚར་བའི་རྗེས་སུ་ཁ་ཆེ་ཨི་རན་གྱིས་ནི་ཧེ་ཛོལ་པ་ལབ་དང་ལེ་པ་ནོན་དང་ཧ་མ་སི་ལབ་ཅེས་པ་གྷ་ཛ་ནང་ཡོད་རྒྱུ་ལུང་པ་དེ་ཚོ་ལ་རྒྱབ་སྐྱོར་བྱེད་འགོ་བཙུགས་ཤག་ལུང་པ་དེ་ཚོ་ཡང་ཨི་ཟི་རལ་ལ་དགའ་པོ་ཡོད་ས་མ་རེད་པ། བྱས་ཙང་འོང་འདུག་བྱས་ནས་ཨ་ནི་སྤྱི་ལོ་1979ནས་ཨི་ཟི་རལ་དང་ཨི་རན་གྱི་རྙོག་དྲ་ཤོར་བ་འོང་དེ་འགོ་བཙུགས་ཤག་ད་ཨི་རན་གྱིས་ལེ་པ་ནོན་ཞེས་པའི་ས་ཆ་འདི་ལ་རྦད་དེ་རྒྱབ་སྐྱོར་བྱེད་འགོ་བཙུགས་ཤག་སྔོན་མ་གི་དུས་ཚོད་ཅིག་ནང་ལ་2006ལ་བལྟས་པ་ཡིན་ནའི་ལས་ལེ་པ་ནོན་ཞེས་པའི་ས་ཆ་འདི་དང་ཨི་ཟི་རལ་ཡང་དམག་ཐེངས་མ་ཁ་ཤས་ཅིག་བྱུང་བསྡད་ཡོད་ས་རེད་པ། བྱས་ཙང་ཨི་རན་གྱིས་ལུང་པ་ལེ་པ་ནོན་ཞེས་པ་འདི་ལ་རྒྱབ་སྐྱོར་བྱས་རྗེས་ཨ་ནི་ཨི་ཟི་རལ་ལ་དམག་བརྒྱབ་ཤག་དེ་དུས་2006ལོར་ཆ་མཚོན་པ་ཡིན་ན། དེ་ནང་བཞིན་ཡང་ཨི་རན་གྱི་ཧ་མ་སི་ལབ་ས་ཆ་དང་གྷ་ཛ་ནང་ཡོད་པའི་ས་ཆ་ཇི་ཧад ལབ་ས་ཆ་ཞིག་འདུག་པ། དེ་ཚོ་ལ་ཨ་ནི་རྦད་དེ་རོགས་པ་བྱས་བྱས་རེད་པ། མེ་ཤུགས་འཕུར་མདའ་དང་དེ་ཚོའི་གོ་མཚོན་རོགས་སྐྱོར་བྱས་བྱས་ཨ་ནི་ཨི་ཟི་རལ་ལ་ཕར་འཇབ་རྒོལ་བྱས་བྱས་པ། འོང་དེ་ཨི་ཟི་རལ་གྱི་སེམས་ནང་ལ་མནར་མ་བཟོད་ནས་ས་ཡ་བྱས་པ་མཉམ་པོ་ཅིག་ཆགས་དུས། འདས་པའི་ལོ་བཅུ་ཕྲག་ནང་ལ་ཨི་རན་གྱིས་སི་རི་ཡ་ཞེས་པའི་ས་ཆ་འདི་ནང་ལ་དམག་སྒར་ཞིག་བཙུགས་བསྡད་ཡོད་ས་རེད་པ། བྱས་ཙང་དམག་སྒར་བཙུགས་རྒྱུ་དེ་ཧ་གོ་དུས་ཨི་ཟི་རལ་གྱིས་ཨ་ནི་སི་རི་ཡ་ནང་ལོགས་ལ་གོ་མཚོན་1000ལྷག་གཡུགས་ཤག་གཡུག་དགོས་པའི་རྒྱུ་མཚན་དེ་ཨི་རན་གྱིས་སི་རི་ཡ་ནང་ལོགས་ལ་དམག་སྒར་རྒྱབ་ཡས་དེ་ལ་ངོ་རྒོལ་ཡོད། རྒྱབ་མ་དགོས་སོང་འདུག་བྱས་ཡང་ཉི་མ་ཉི་མ་ནས་རྙོག་དྲ་འདུག་ཁོང་ཚོ། བྱས་ཙང་2010ལོར་ཨ་རི་དང་ཨི་ཟི་རལ་མཉམ་འབྲེལ་བྱས་རྗེས་སའི་བར་ཨེ་ཊེག་ཟེར་བ་དྲ་རྒྱའི་གི་འཇིགས་སྐུལ་འཇབ་རྒོལ་ཅིག་བྱེད་དུས་ཡང་ཨི་རན་གྱིས་ཕར་རང་འཇགས་བྱས་ཤག་ཟེར་བ། ཨི་ཟི་རལ་གྱི་སློབ་གྲྭ་དང་དེ་ནང་བཞིན་གྱི་དམག་དཔུང་དམག་སྒར་འདྲ་མང་པོ་ཡོད་པ་དེ་ཚོ་ལ་འཇབ་རྒོལ་བྱས་ཤག་ཕར་ཚུར་ད་རྙོག་དྲ་བྱུང་བསྡད་ཡོད་པ་ལུང་པ་དེ་ཚོ་འོ་འདྲ་རེད་ཤག་དོགས་པ་ཆེ་ཤོས་དེ་ཨི་རན་ནང་ལོགས་ལ་རྡུལ་ཕྲན་གྱི་མཚོན་ཆ་བཟོས་བསྡད་ཡོད་རེད་གསུངས། དེ་ཨི་ཟི་རལ་གྱི་གསང་བ་ལས་ཁུངས་ནས་ཧ་གོ་ཐུབ་པ་འོང་དེ་རྐྱེན་པས་གཅིག་རེད་ཤག་བྱས་ཙང་ཨི་ཟི་རལ་དེ་རྦད་དེ་ཞེད་བྱས་གལ་སྲིད་ཨི་རན་ནང་ལོགས་ལ་རྡུལ་ཕྲན་མཚོན་ཆ་ཨིན་སྐད་ནང་ཞུས་ན་ནིའུ་ཀི་ལི་ཡར་ཝེ་པོན་ཟེར་བ། ད་དེ་ནིའུ་ཀི་ལི་ཡར་ཝེ་པོན་ཞེ་སྣང་ཚ་པོ་ཞེ་པོ་ཅིག་ཡོད་ས་རེད། དེ་གཅིག་ཞུས་པ་ཡིན་ན་རྦད་དེ་ལུང་པ་ཁོ་རང་གཏོང་གི་ཡོད་ས་རེད་བ། ཞེད་སྣང་དང་དངངས་སྐྲག་ཅིག་ཡོད་ཙང་ཡང་དེ་ཁོང་ཚོའི་བར་ལ་རྩོད་རྙོག་ཅིག་ཆགས་བསྡད་ཤག་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི། བྱས་ཙང་2015ལ་ཨི་རན་གྱིས་ག་རེ་བྱས་འདུག་ནིའུ་ཀི་ལི་ཡར་ཌིལ་ཟེར་བ་རྡུལ་ཕྲན་མཚོན་ཆའི་གི་ནི་གྲོས་མཐུན་དེ་ལ་མཚན་རྟགས་བཀོད་ཤག་བཀོད་མ་ཟད་ཨ་ནི་2018ལོར་སྲིད་འཛིན་ཁྲོམ་གྱིས་རྡུལ་ཕྲན་མཚོན་ཆ་དང་དེ་འབྲེལ་བའི་གྲོས་མཐུན་ཞིག་འདུག་པ། འོ་ནས་ཨ་རི་ཁོ་རང་ཕར་ཕྱིར་འཐེན་བྱས་ཤག་ཡང་དེ་འདྲའི་གི་རྙོག་དྲ་ཞིག་འདུག 2023ནང་ལ་ཧ་མ་སི་ཞེས་པ་དེ་ཡང་ཨི་ཟི་རལ་ལ་འཇབ་རྒོལ་བྱས་འདུག་ག་འཇབ་རྒོལ་བྱས་རྗེས་མི་ཨི་ཟི་རལ་གྱི་མི་1000 མར་1200ད་བསད་པ་རེད་ས། སྤྱི་ཟླ་10པའི་ཚེས་7ལ་2023ལ་རེད་བ། བྱས་ཙང་ཨི་ཟི་རལ་གྱིས་ཡང་གྷ་ཛ་ལ་དམག་ཞིག་བརྒྱབ་པ་རེད། དེའི་སྐབས་སུ། དེ་ནས་ཨི་རན་གྱིས་ཁ་ཐུག་དམག་བརྒྱབ་ཡོད་མ་རེད། ད་ཨི་ཟི་རལ་ཡིན་ནའི་ལས་ཁོང་ཚོས་ཧ་མ་སི་ཞེས་པ་དེ་ལ་རྒྱབ་སྐྱོར་བྱས་ཡོད་ཞེས་པ་ཨི་རན་གྱིས། རྒྱབ་སྐྱོར་བྱས་རྗེས་ཨ་ནི་ཧ་མ་སི་གིས་ཨི་ཛི་རལ་མཉམ་དུ་འཛིང་ཡས་བྱས། དེ་ནས་ཧ་མ་སི་གཅིག་པོ་མ་རེད་ཤག་ར། ཧེ་ཛོ་བྷ་ལ་ས་ཆ་འདི་འདུག་ཡེ་མེན་ལ་དེ་འདྲས་མང་པོ་ཅིག་ལ་ས་ཆ་གསུམ་འདུག་མ་འདྲ་ཁ་ཆེ་ལུང་པའི་དེ་ཚོ་ལ་རྒྱབ་སྐྱོར་བྱས་རྗེས་ཨི་ཛི་རལ་ལ་འཇབ་རྒོལ་བྱས་ཙང་ཨ་ནི་ཨི་ཛི་རལ་གྱིས་ད་ད་དུང་དམག་ག་ལ་དམག་ཆེར་འགྲོ་ཡ་བྱུང་བ་འོ་འདྲ་རེད་ཤག 2024 སྤྱི་ཟླ་བཞི་པའི་ནང་ལ་ཨི་ཛི་རལ་གྱིས་ཨི་རན་འདིའི་བར་དུ་ལ་རྙོག་དྲ་མང་པོ་ཞེ་པོ་ཅིག་འདུག་ཁོ་ན་ཚོ་སྤྱི་ཟླ་བཞི་པའི་ཚེས་པ་1 ཚེས་པ་13 ཚེས་པ་19 2024འདིའི་བར་དུ་ཨི་ཛི་རལ་གྱིས་ཡང་ས་ཆ་གཞན་པ་ལ་དམག་བརྒྱབ་པའི་ཆེད་ཨི་རན་གྱིས་རོགས་པ་བྱས་ས་ཆ་གཞན་པ་དེ་ལ་ཨི་ཛི་རལ་གྱི་དགྲ་བོ་དམག་བརྒྱབ་ས་དེ་ལ་རོགས་པ་བྱས། དེ་འདྲའི་གི་རྐྱེན་པས་ཁོ་གཉིས་གཉིས་ཀྱི་རྙོག་དྲ་དེ་སྤྱི་ལོ་1979ནས་བྱས་2025བར་དུ་གི་རྙོག་དྲ་ཅིག་རེད་ཤག་ཟེར་བ། ཁ་སང་དམག་བརྒྱབ་དུས་ང་ཚོས་ཅིག་བསམ་པར་ཨོ་ད་དམག་རྒྱག་ཡས་དེ་ག་རེ་བྱས་ན་བསམ་དུས་དེ་ཉི་མ་གཅིག་བྱུང་རྒྱུ་མ་རེད་ཤག་ཉི་མ་གཉིས་བྱུང་རྒྱུ་མ་རེད་ཤག་དུས་ཡུན་རིང་པོ་ཅིག་ནང་ལ་དགྲ་ཁ་དེ་ཆགས་བྱས་ཨ་ནི་སོ་སོ་ང་རྒྱལ་དང་འདོད་རྔམ་གྱི་རྐྱེན་པས་ཨ་ནི་དགྲ་བོ་ཆགས་རྒྱུ་ཅིག་རེད་ཤག་ཞུ་ཡིན། ད་ཉེ་ཆར་གྱི་དམག་འདི་སྐོར་ཞུས་པ་ཡིན་ན་སྤྱི་ཟླ་དྲུག་པའི་ཚེས་13གྱི་ཉིན་མོ་དེ་ཨི་ཛི་རལ་གྱིས་ཨི་རན་ལ་མེ་ཤུགས་འཕུར་མདའ་གཞུས་སོང་ང་། གཞུ་ཡས་བྱས་གཞུ་ས་དེ་ག་པར་རེད་འདུག་ཨི་རན་གྱི་དམག་མི་འཛོམས་བསྡད་ས་ཞུ་བ་འོང་དེ་ལ་འཛོམས་གཞུས་ཤག་ཟེར་བ། དམག་དཔོན་དམིགས་སུ་བཀར་བྱས་དམག་དཔོན་བསྡད་ས་དེ་བྱས་ཙང་ཨི་རན་གྱི་དམག་དཔོན་མཐོ་པོ་དང་དེ་ནང་བཞིན་གྱི་གོ་མཚོན་རྡུལ་ཕྲན་མཚོན་ཆའི་ཚན་རིག་པ་སའེན་ཊིསི་ཟེར་བ་ནིའུ་ཀི་ལི་ཡར་སའེན་ཊིསི་དེ་འདྲ་མང་པོ་ཅིག་བསད་ཤག་དེ་ནང་བཞིན་གྱི་ཨི་རན་གྱི་མི་657ཤི་བ་དང་2000ལ་རྨས་སྐྱོན་བྱུང་ཤག་ཁ་སང་སྤྱི་ཟླ་དྲུག་པའི་ཚེས་13སྐབས་སུ་ཨི་ཛི་རལ་གྱིས་ཕར་འཇབ་རྒོལ་བྱས་པ་དེའི་སྐབས་སུ། བྱས་ཙང་ཨ་ནི་ཨི་རན་གྱིས་ད་ཨི་ཛི་རལ་གྱིས་ཚུར་དམག་བརྒྱབ་དུས་ཨི་རན་གྱིས་ཕར་གོ་མཚོན་གཞུས་རྗེས་ཨི་ཛི་རལ་གྱི་སྨན་ཁང་དང་མི་ཁྱིམ་བསྡད་ས་འདྲ་ཚོང་བརྒྱབ་ས་ཁང་པ་མཐོ་པོ་འདྲ་འདུག་བ། ཤེལ་སྒོའི་ཁང་པ་ས་ཆ་མང་པོ་ཅིག་ལ་མེ་ཤུགས་འཕུར་མདའ་གཞུས་ཤག་ཟེར་བ། མི་མང་པོ་ཅིག་ལ་རྨས་སྐྱོན་ཕོག་ཡ་དང་ཚེ་སྲོག་མེད་པ་ཆགས་ཤག་དེའི་སྐབས་སུ། སྲིད་འཛིན་ཁྲོམ་གྱིས་ཨི་ཛི་རལ་ལ་རྒྱབ་སྐྱོར་བྱེད་དགོས་རྒྱུ་མཚན་ག་རེ་རེད། ཁོ་གཉིས་གཉིས་གྲོགས་པོ་ག་འདྲས་ཆགས་འདུག་ཞུས་པ་ཡིན་ན། དེ་ད་ལོ་རྒྱུས་རིང་པོ་ཞེ་པོ་ཅིག་རེད་ཤག་པ། མདོར་བསྡུས་ཞུས་པ་ཡིན་ན། སྤྱི་ལོ་1948ནས་ཁོ་གཉིས་གཉིས་གྲོགས་པོ་ཡག་པོ་ཅིག་ཆགས་ཤག་ཨི་ཛི་རལ་དང་ཨ་རི་བར་དུ་གྲོགས་པོ་འདུ་ཤེས་བརྗོད་མ་རེད་པ། མཛའ་བརྩེ་དེ་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཤག་དང་པོ་དེ་ལུང་པ་དེ་གཉིས་ཀ་དམངས་གཙོའི་ལུང་པ་ཅིག་བྱས། དེ་ཚོང་སྒང་ལ་བཤད་པ་ཡིན་ནའི་ལས་ཁོ་གཉིས་གཉིས་བར་དུ་ལ་རྒྱུན་རིང་པོ་ཅིག་གི་ནི་ཚོང་འབྲེལ་ཅིག་བྱས་བསྡད་ཤག་སྲིད་འཛིན་ཁྲོམ་ཁོ་རང་འོས་བསྡུ་སྐབས་སུ་འོས་བླུག་མཁན་གྱི་མི་དེ་ཚོ་དང་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་དེ་ཚོ་ཚང་མས་མང་ཆེ་ཅིག་གི་ལྟ་བ་ག་རེ་འདུག་ཟེར་བ། ཡེ་ཤུ་དང་ཇིའུ་མི་རིགས་ཡོད་རེད་པ། ཁོང་ཚོའི་བར་དུ་ལ་ཡེ་ཤུ་གི་བར་དུ་ལ་འབྲེལ་བ་ཅིག་ཡོད་རེད་ཟེར་བ། ཆོས་ཐོག་ནས་འོ་དེ་འདྲ་ཡིད་ཆེས་བྱེད་མཁན་གྱི་ལྟ་བ་ཞིག་འདུག་ལྟ་བ་དེ་ཡོད་ཙང་ཨ་ནི་སྲིད་འཛིན་ཁྲོམ་ཁོ་རང་ཡིན་ནའི་2017ནས་2024བར་དུ་ཨི་ཛི་རལ་བར་གྱི་འབྲེལ་བ་དེ་ཡག་ཏུ་བཏང་པ་རེད་ཟེར། དེ་ནང་བཞིན་2025འི་སྐབས་སུ་ཨི་ཛི་རལ་ལ་ཡང་རོགས་སྐྱོར་མང་བ་བྱས་ཞུ་བ། བྱས་ཙང་ད་སྤྱི་ལོ་1948ནས་བྱས་ད་ལྟའི་ཆ་ནས་ཨི་ཛི་རལ་དང་ཨ་རི་དེ་རྦད་དེ་གྲོགས་པོ་ཡག་པོ་ཅིག་རེད་ཤག་ད་ཨི་རན་ལ་ཆ་མཚོན་པ་ཡིན་ན་རྦད་དེ་རྡོ་སྣུམ་མང་པོ་ཡོད་སའི་ས་ཆ་ཅིག་རེད་འདུག་བ། བྱས་ཙང་ས་ཆ་དེ་ཨ་ནི་མི་མང་པོ་ཅིག་མིག་ལྟ་བརྒྱབ་བསྡད་ས་འདོད་རྔམ་བྱས་བསྡད་སའི་ས་ཆ་ཅིག་རེད་ཤག་ད་ཨི་རན་ཆ་མཚོན་པ་ཡིན་ན་ཁོ་ལ་རྒྱབ་སྐྱོར་བྱེད་མཁན་སུ་འདུག་དང་པོ་དེ་ཨུ་རུ་སུ་རེད་ཤག་རེད་བ། ཨུ་རུ་སུ་གིས་ཨ་ནི་སི་རི་ཡ་གི་ནང་ལོགས་ལ་དམག་བྱུང་རྒྱུ་དེའི་སྐབས་སུ་ནི་རོགས་པ་མང་པོ་ཅིག་བྱས་ཤག་རེད་བ། དེ་ནང་བཞིན་གྱི་ཁོས་གོ་མཚོན་དེ་སྤྲད་དེ་ཞུ་བ་ཨི་རན་ལ་འོང་འདུག་བྱས། ཨི་རན་ལ་རྒྱབ་སྐྱོར་བྱེད་མཁན་གྱི་གཙོ་བོ་དེ་རྒྱ་མི་རེད་ཤག་རྒྱ་མི་དང་ཨི་རན་བར་ལ་འདས་པའི་ལོ་25འི་ནང་ལ་ཁོ་གཉིས་གཉིས་བར་དུ་ལ་ཚོང་འབྲེལ་བྱས་བསྡད་ཀྱི་དེ་ཞུ་འདུག་ཚོང་འབྲེལ་བྱས་བསྡད་ཤག་ཟེར་བ། ཨ་ནི་རྒྱ་མི་ཡིན་ནའི་ཨི་རན་མཉམ་དུ་ཚོང་འབྲེལ་བྱས་རྗེས་ཨ་རིའི་ཌོ་ལར་དུང་ཕྱུར་400འདས་པའི་ལོ་དེའི་ནང་ལ་མཉམ་དུ་ཕར་ཚུར་ཚོང་འབྲེལ་བྱས་བསྡད་པ་རེད། ཨི་རན་དང་རྒྱ་ནག་རྒྱ་ནག་དེ་མཚོན་པ་ཡིན་ན་ཡང་སྣུམ་གྱི་ས་ཆ་ཞིག་མ་རེད་འདུག་རྡོ་སྣུམ་སླེབས་བསྡད་སའི་ས་ཆ་ཞིག་མ་རེད་ཤག་བྱས་ཙང་རྒྱ་ནག་གི་སྣུམ་ཡོད་རེད་པ། སྣུམ་ཚང་མ་ལོ་ཨ་ནི་ཨི་རན་ནས་ཉོ་གི་འདུག་ཟེར་བ། ཨི་རན་ནས་ཉོས་མ་ཟད་དེ་ནས་ད་ཨི་རན་ནས་སྣུམ་ཉོས་ཙང་ཨ་རིའི་གཞུང་གིས་རྦད་དེ་འདི་ལ་བཀག་སྡོམ་བྱས་ཡོད་རེད། བཀག་སྡོམ་བྱས་ནས་ད་དུང་མུ་མཐུད་བྱས་ནས་ཨ་ནི་རྒྱ་ནག་གིས་ཨི་རན་རྩ་ནས་ཨ་ནི་སྣུམ་དེ་རྡོ་སྣུམ་དེ་ཉོས་བསྡད་ཡོད་རེད། རྒྱ་ནག་གིས་ཨ་ནི་ཨི་རན་བར་དུ་ཚོང་འབྲེལ་བྱེད་ཀྱི་རི་ལི་ཅིག་བཟོས་འདུག་འོ་འདི་སྐོར་མདོར་བསྡུས་ཤིག་གསན་དང་། 高原与沙漠历经15天抵达伊朗，中伊铁路正式全线贯通。 རྒྱ་ནག་གིས་ཨི་རན་བར་དུ་རི་ལི་ཞིག་བརྒྱབ་ཤག་ཟེར་བ། རི་ལི་དེ་རྡོ་སྣུམ་དབོར་ཡ་དང་ཨ་ནི་ཅ་ལག་གཞན་པ་དེ་ཚོ་དབོར་ཡ་རེད་ཤག་དེའི་སྐོར་ལ་རྒྱ་ནག་གི་གསར་ཁང་ནང་ལ་གནས་ཚུལ་ཞིག་སྤེལ་ཤག་འོ་འདི་ང་རང་ཚོ་སེང་གེ་སེང་གེ་ཨ་ནི་གུས་མོས་འགྲེལ་བཤད་རྒྱག་ཡིན་ད། 中亚高原与沙漠历经15天抵达伊朗，中伊铁路正式全线贯通。 རྒྱ་ནག་གིས་ཨི་རན་ནང་ལོགས་ལ་རི་ལི་ཞིག་བརྒྱབ་འདུག་རི་ལི་བརྒྱབ་རྒྱུ་དེ་ཝུ་ཧན་ཞེས་པའི་ས་ཆ་དེ་ནས་ཐོན་གྱི་འདུག་ས་ཆ་དེ་ནས་ཕྱིར་མོང་གོ་ལི་ཡ་ཡོད་པ། རྒྱ་ནག་གིས་འཇུས་བསྡད་རྒྱུ་གི་མོང་གོ་ལི་ཡ་སོག་པོའི་ལུང་པ་ནས་ཕྱིར་འདུག་བྱས་ནས་རི་ལི་དེ་བརྒྱབ་ཤག་ཝུ་ཧན་ནས་ཕྱིར་ཨི་རན་བར་དུ་སླེབས་སླེབས་ཀྱི་ལེ་བར་དེ་ག་ཚོད་འདུག་ལེ་བར་5500་རེད་ཤག་ཀི་ལོ་མི་ཊར་ཟེར་བ། འོང་འདུག་རྒྱང་ཐག་འདྲའི་རིང་པོ་རེད་ཤག་ཨ་ནི་ཨི་རན་ནས་རྒྱ་ནག་བར་དུ་རྡོ་སྣུམ་དབོར་ཡ་ཡིན་ན་ཉི་མ་15འི་ནང་ལ་དབོར་ཐུབ་འདུག་ཉི་མ་དུས་ཚོད་ཐུང་ཐུང་ཞེ་པོ་ཅིག་ཆགས་ར། ཉི་མ་ཨི་རན་གྱི་རྡོ་སྣུམ་ཡོད་རེད་པ། འོ་འདི་གྲུ་གཟིངས་ནང་དབོར་གྱི་རེད་ས། རྒྱ་མཚོ་བརྒྱུད་བྱས། རྒྱ་མཚོ་བརྒྱུད་བྱས་དབོར་དུས་ཉི་མ་30་དང་ཡང་ན་ད་གནམ་གཤིས་སྡུག་ཅག་འདི་སྟོན་བྱེད་དུས་ཙམ་པས་ཉི་མ་45་འགོར་གྱི་རེད། རྦད་དེ་སྐོར་ར་ཞེ་པོ་ཅིག་བརྒྱབ་ནས་འགྲོ་བསྡད་ཡོད་རེད་པ། འོ་འདི་རྐྱེན་པས་རྒྱ་མིས་2016་ལ་ཨ་ནི་རི་ལི་ཅིག་བརྒྱབ་ཡ་འགོ་བཙུགས་པ་རེད། སྤྱིར་བཏང་སྲིད་འཛིན་ཊྲམ་གྱིས་ཨ་ནི་ཨི་རན་གྱི་རྡོ་སྣུམ་བཙོང་ཡ་དེ་ལ་སེང་ཤོན་ཟེར་བ་བཀག་སྡོམ་ཞེ་པོ་ཅིག་ཡོད་རེད། རྒྱ་མཚོའི་ཁ་ལ་འགྲོ་ཡ་དེ་ཨ་རི་གིས་བཀག་སྡོམ་བྱས་ཟེར་བ་སེང་ཤོན་ཟེར་འདུག་བྱས་ཙང་ཨ་ནི་རྒྱ་མིས་2016་ལོ་ལ་རི་ལི་ཅིག་བརྒྱབ་བྱས་ཨ་ནི་རྡོ་སྣུམ་ག་ཚོད་དབོར་ནའི་ལས་རྒྱ་ནག་ལ་དབོར་བསྡད་ཡོད་རེད། རྒྱ་ནག་ལ་མཚོན་པ་ཡིན་ནའི་ལས་རྡོ་སྣུམ་ལེན་ས་ཡོད་ན་མེད་ན་དེ་ཨི་རན་ཆགས་བསྡད་ཤག་ཨི་རན་ལུང་པ་དེ་རྦད་དེ་རྡོ་སྣུམ་མང་པོ་ཡོད་ཀྱོག་གི་ལུང་པ་ཅིག་རེད་འདུག་བྱས་ཙང་ཁོ་གཉིས་གཉིས་ཀྱི་ཚོང་འབྲེལ་དེ་འདས་པའི་ལོ་25་ནས་བྱས་ད་ལྟ་བར་དུ་རྦད་དེ་ལོ་25འི་རིང་གི་ཨ་ནི་ཚོང་འབྲེལ་གྱི་མཉམ་འབྲེལ་བྱས་བསྡད་ཤག་ཨི་རན་དང་རྒྱ་ནག་མཚོན་པ་ཡིན་ན། རྒྱ་ནག་གི་འཆར་གཞི་བྱས་པ་ཡིན་ན་ཨི་རན་གཅིག་པུ་ལ་རི་ལི་བརྒྱབ་ཡ་མ་རེད་ཤག་རི་ལི་དེ་ད་དུང་ལུང་པ་མང་པོ་ཅིག་ལ་བརྒྱབ་ཡ་ཤག་པ། གོ་མྱོང་ཁུར་མི་འདུག་ཀར་ཙ་ཐན་ཟེར་ད་དེ་པར་ལུང་པ་དེ་ཚོ་མིང་བཞག་བཞག་ཡོད། ཁ་ཆེ་ལུང་པ་ཤག་ཨ་ཛ་བི་སི་ཐན་ཟེར་ཏུར་ཀི་སི་ཐན་ཟེར་ཨི་རན་ཟེར་ཏུར་ཀི་བྱས་ཡོ་རོབ་ནང་ལོགས་ལ་འགྲོ་ཡ་གི་རི་ལི་བརྒྱབ་ཡ་རེད། ད་ལྟའི་འཆར་གཞི་བྱས་པ་ཡིན་ན་ད་འཆར་གཞི་དང་པོ་དེ་རྒྱ་ནག་ནས་བྱས་ཨི་རན་བར་དུ་བརྒྱབ་ཡ་དེ་གྲུབ་ཚར་ཤག་ད་རི་ལི་དེ་བཟོས་བྱས་རྦད་དེ་རྒྱུན་རིང་པོ་ཞེ་པོ་ཅིག་འགོར་བ། 2016་ནས་འགོ་བཙུགས་འདུག་འགོ་བཙུགས་བྱས་ཨ་ནི་2025་སྤྱི་ཟླ་5་པའི་ནང་ལ་དངོས་སུ་རྒྱ་ནག་གི་ཤི་ཨན་ཞེས་པའི་ས་ཆ་དེ་ནས་བྱས་ཨི་རན་གྱི་ས་ཆ་གྲོང་ཁྱེར་ཏི་རན་ལབ་ཞིག་འདུག་ཁ་སང་རང་བམ་གཏོར་སོང་བ། ཨི་ཟི་རལ་གྱིས་བམ་གཏོར་ཅིག་གཞུས་སོང་བ། འོ་འདི་ས་ཆ་དེ་ཨ་ནི་རི་ལི་ཁ་ཐུག་འགྲོ་ཡ་བྱས་པ་འོ་འདི་བཟོས་པ་རེད། ཨ་ནི་དུས་འགྱངས་དེ་ཉི་མ་15འི་ནང་སླེབས་འདུག་རྒྱ་ནག་ནས་བྱས་ཨི་རན་བར་དུ། རྒྱ་ནག་དང་ཨི་རན་གྱི་ཚོང་འབྲེལ་དེ་སྣུམ་གཅིག་པོ་མ་རེད་ཤག་ཨ་ནི་ཅ་ལག་གཞན་པ་རྒྱ་ནག་གི་ཅ་ལག་གཞན་པ་ཨི་རན་ནང་བཙོང་ཡ་དང་ཨི་རན་གྱི་ཐོན་ཁུངས་ད་གདན་དང་དེ་ཚོ་སྐད་གྲགས་ཆེན་པོ་ཡོད་རེད་པ། དེ་ནང་བཞིན་གྱི་སེ་ཕ་རོན་ཁ་ཆེ་ཤ་སྐམ་དེ་ཚོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཕར་རྒྱ་ནག་ལ་དབོར་ཡ་གི་ཨ་ནི་ལམ་ཁ་ཅིག་བཟོས་འདུག་བ། Belt Road Partnership ཟེར་ལམ་ཁ། Belt Road Partnership ལབ་ཡ་དེ་Silk Road ཟེར་འདུག་ལམ་ཁ་གི་བར་དུ་ལ་ཨ་ནི་མཉམ་འབྲེལ་བྱས་ཡོད་པ། འོ་དེ་འདྲའི་བཀག་སྡོམ་མེད་ཀྱོག་གི་མཉམ་འབྲེལ་ཅིག་བྱས་བསྡད་ཤག་བྱས་ཙང་སྔོན་མ་རི་ལི་དེ་མེད་པའི་སྐབས་སུ་རྒྱ་མཚོའི་ནང་ལ་དེ་མཚོ་དེ་ག་ལ་ཨ་ནི་ཨ་རི་གིས་བཀག་སྡོམ་བྱས་བསྡད་ཡོད་ཟེར་བ། ད་ད་ལྟའི་ཆ་ནས་བཀག་སྡོམ་བྱེད་དགོས་མེད་ཙང་རྦད་དེ་ཨ་རིའི་རླུང་ལངས་ཡ་བྱས། དམིགས་བསལ་གྱི་ཨ་རིས་ཨི་ཟི་རལ་རྒྱབ་སྐྱོར་བྱས་གཅིག་དེ་དེ་རེད་ཤག་སྲིད་འཛིན་ཊྲམ་གྱིས་ཨི་རན་ལ་མགོ་བཏགས་ཞུས་ལབ་སོང་ང་། ཁ་སང་གི་གསར་ཁང་ནང་ལ་གནས་ཚུལ་སྤེལ་བ་བཞིན་མགོ་བཏགས་ཞུས་ལབ་དགོས་རྒྱུ་མཚན་དེ་ག་རེ་འདུག་ཞུས་པ་ཡིན་ན། སྤྱི་ཟླ་6་པའི་ཚེས་13་ལ་ཨི་ཟི་རལ་གྱིས་ཨ་ནི་ཨི་རན་གྱི་ས་ཆ་མང་པོ་ཅིག་ལ་འབར་རྫས་གཞུས་བྱས་རེད་པ། མི་མང་པོ་ཅིག་བསད་སོང་ང་། དམིགས་བསལ་གྱི་ཨ་ནི་དཔོན་རིགས་མཐོ་པོ་དང་དེ་ནང་བཞིན་གྱི་ཚན་རིག་པ་འདྲ་མང་པོ་ཅིག་བསད་པ་རེད། བྱས་ཙང་དེའི་རྗེས་ནས་ཨི་རན་རླུང་ལངས་བྱས་ཨི་རན་གྱིས་ཨ་ནི་ཡང་གོ་མཚོན་མཚོན་ཆ་གཞུས་བྱས་ཨི་ཟི་རལ་ནང་ལོགས་ཀྱི་གྲོང་ཁྱེར་མང་པོ་ཅིག་དང་དེ་ནང་བཞིན་གྱི་ཨ་རི་གི་དམག་སྦྱོང་བྱེད་སའི་ས་ཆ་མང་པོ་ཞིག་འདུག་པ། འོ་འདི་ལ་གཞུས་པ་རེད། ཨ་རི་གི་དམག་དཔུང་ཟེར་བ་དམག་དཔུང་དེ་ཚོ་བར་ད་ Persian Gulf Region ཟེར་ས་ཆ་ཞིག་འདུག་འོ་འདི་ལ་མང་པོ་ཅིག་ཡོད་རེད། དེ་རྡོ་སྣུམ་དེ་ལམ་ཁ་ཅིག་ཡོད་རེད་པ། ཡར་མར་འགྲོ་ཡའི་གྲུ་གཟིངས་ནང་འོ་འདི་སྲུང་སྐྱོབ་བྱས་བྱས། དེ་ནས་ཨ་རི་གི་དམག་དཔུང་ཅིག་ཟེར་བ་དམག་དཔུང་དེ་ལ་ཨ་ནི་ཨི་རན་གྱིས་འདུག་བྱས་ནས་འཇབ་རྒོལ་བྱས་ཤག་སྲིད་འཛིན་ཊྲམ་གྱིས་རྒྱལ་སྤྱིའི་གི་གསར་ཁང་ནང་སྤྱི་ཟླ་6་པའི་ཚེས་17་ལ་ག་རེ་གསུངས་འདུག་ཨི་རན་གྱི་སྤྱི་མཐུན་རྒྱལ་ཁབ་དེའི་དཔོན་རིགས་དེ་ལ་མགོ་བཏགས་ཞུས་ཟེར་བ། ཁྱེད་རང་ལ་གདམ་ཁ་གཉིས་ཡོད་རེད། Choose your choices ཟེར་ན་གདམ་ཁ་གཉིས་ཡོད་རེད། དང་པོ་དེ་ཞི་བདེའི་ངང་ནས་མགོ་བཏགས་ཞུས། Surrender peacefully ཟེར་བ། གཉིས་པ་དེ་ཨ་ནི་རྡུལ་ཕྲན་མཚོན་ཆ་དེ་ཚོ་ཨ་ནི་ཕར་གཡུག་བཞག་ཤོག་ནས་ད་དུང་ཁྲོམ་གྱིས་ག་རེ་བཤད་འདུག་ཁྱེད་ཚོའི་གི་དཔོན་རིགས་མཐོ་ཤོས་དེ་ག་པར་ཡོད་མེད་ང་ཚོས་ཧ་གོ་གི་ཡོད། ང་ཚོས་ཁྱེད་ཚོའི་འགུལ་སྐྱོད་རྒྱབ་ཚེ། Every move, we are watching everyone's every move. ཁྱེད་ཚོས་ག་རེ་བྱས་ནས་འགུལ་སྐྱོད་ཅིག་བརྒྱབ་ནའི་འདྲ། ག་འདྲས་ཅིག་བྱས་ནའི་ལས་དེ་ཚོ་ཚང་མ་ལོ་ལྟ་བསྡད་ཡོད། འདི་ངའི་མཐའ་མའི་གི་འདི་མཐའ་མའི་ཉེན་བརྡ་ཡིན་འདུག་གསར་ཁང་ནང་གསལ་བསྒྲགས་བསྐྱོན་ཤག་ཡ་ལབ་རྒྱུ་གཉིས་དེ་མ་བྱས་པ་ཡིན་ན་ཨ་ནི་ཨ་རི་གི་དམག་དཔུང་ཡོད་རེད་པ། དམག་དཔུང་ནས་ཨི་རན་ལ་འདི་ཡིན། ང་ཚོ་གྲ་སྒྲིག་ཡོད། ད་ཕར་དམག་རྒྱབ་ཡ་ཅིག་མེད་པས་འོང་འདི་གྲ་སྒྲིག་ཡོད། ཨ་ནི་འཇིགས་སྐུལ་བྱས་ཤག་སྲིད་འཛིན་ཁྲོམ་གྱིས་ཉེན་བརྡ་བཏང་རྗེས། གོང་དུ་ཞུས་ཚར་བ་ནང་བཞིན་ཉེན་བརྡ་བཏང་རྗེས་ཡང་མེད་ན་ཞི་བདེའི་ཐོག་ནས་མགོ་བཏགས་ཞུས། ཡང་མེད་པ་ཡིན་ན་རྡུལ་ཕྲན་མཚོན་ཆ་བཟོ་ཡས་འདི་མཚམས་བཞག་ཤོག་འདུག་བྱས་གསར་ཁང་ནང་ལ་ཨི་རན་ལ་འཇིགས་སྐུལ་བྱས་པ། འཇིགས་སྐུལ་གྱི་ཉེན་བརྡ་ཅིག་བཏང་བ། ཉེན་བརྡ་བཏང་རྒྱུ་འདི་ལ་ཨི་རན་གྱི་དཔོན་རིགས་མཐོ་ཤོས་པོ་ཞིག་འདུག་ག་མགོ་ལ་རས་ནག་པོ་དཀྲིས་རྒྱུ་ཨ་ར་ཡོད་ཡོད་ཅིག་ཁོའི་མིང་ལ་ཀ་མེ་ནེ་ན་ཟེར་གི། ཁོ་དཔོན་རིགས་མཐོ་ཤོས་ཅིག་རེད་ཤག་རེད་པ། ཨི་རན་ལ་མཚོན་པ་ཡིན་ན། ཁོས་གསར་ཁང་ནང་ལ་ག་རེ་འགྲེལ་བཤད་བརྒྱབ་འདུག་ག་རེ་ག་ལ་ཨ་ནི་མགོ་བཏགས་ཞུ་དགོས་རེད། དེ་ནང་བཞིན་གྱི་ཨི་རན་གྱི་རྒྱལ་ཁབ་དེ་མཚོན་པ་ཡིན་ན་མགོ་བཏགས་ནམ་ཡང་ཞུ་གི་མ་རེད། ཨ་ནི་དབྱིན་ཇི་ལུང་པ། ཨ་རིའི་ལུང་པས་ག་ཚོད་འཇིགས་སྐུལ་བྱས་པ་ཡིན་ནའི་ལས་ཨི་རན་ལུང་པ་རྦད་དེ་ཞི་གི་མི་འདུག་ཟེར་བ། ཨི་ཛི་རལ་གྱིས་ཨི་རན་ལ་གོ་མཚོན་ཞུ་ཡས་དེ་མཚམས་མ་བཞག་བར་དུ་ཨ་ནི་ཨི་རན་གྱིས་ཨ་རིའི་མཉམ་དུ་སྐད་ཆ་སྐོར་བཤད་མེད་གསུངས་འདུག་ལན་བརྒྱབ་ཤག་ད་ལྟ་གསར་ཁང་ནང་སྐད་བཤད་མཁན་ཨི་རན་གྱི་དཔོན་པོ་ཞིག་འདུག་ག་མགོ་ལ་རས་ནག་པོ་གོན་རྒྱུ་ཨ་ར་ཡོད་རྒྱུ་ཞིག་ཁོ་ཨི་རན་གྱི་དཔོན་རིགས་མཐོ་ཤོས་ཤིག་རེད་ཤག་1939་ལོ་ལ་སྐྱེས་རྒྱུ་ཞིག་རེད་ཤག་ཁོ་སྔོན་མ་སྔོན་མ་སྤྱི་ལོ་1979་ལ་ཨི་རན་གྱི་གསར་བརྗེ་ཞིག་ཚུགས་སོང་ང་། འོང་དུས་དུས་ཀྱི་མི་ཞིག་འདུག་ག་དཔོན་རིགས་ཅིག་ཨི་རན་གྱི་རྒྱལ་པོ་མགོ་རྟིང་སློག་མཁན་ཞིག་མེད་པས། ཨི་རན་གྱི་གསར་བརྗེ་བཙུགས་མཁན་གྱི་མི། འོང་འདི་ལ་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན་འདི་རེད་ཤག་བྱས་ཙང་ཨི་རན་ཆ་མཚོན་པ་ན་ཁོ་ད་ལྟའི་ཆ་ནས་དཔོན་རིགས་མཐོ་ཤོས་དེ་ཆགས་བསྡད་ཤག་བྱས་ཙང་དེའི་སྐབས་སུ་སྤྱི་ལོ་1979འི་སྐབས་སུ་ཁོས་ཨི་རན་གྱི་དཔོན་རིགས་ཤིག་འདུག་ག་འོང་འདི་རོགས་པ་བྱས་རྗེས་ཨི་རན་གྱི་གསར་བརྗེ་དེ་བཙུགས་ཡ་དང་། ཨ་ནི་ཨ་རི་དང་ད་ཤཱ་ཟེར་བ་རྒྱལ་པོ་ཤཱ་ལབ་རྒྱལ་པོ་དང་རྒྱལ་པོ་རྒྱལ་རྒྱུད་དེ་མར་གཡུག་ཡས་བྱས་པ། ཨ་རི་དང་ཁ་གཏད་བཅག་ཡས་ཅིག་ཁོ་ཨ་མ་ཏིག་ཏིག་དེ་རེད་ཤག་རྒྱབ་ལ་ཁོ། ད་དམག་སྐོར་བཤད་པ་ར་བས་དེ་ལས་དབུ་རིང་པོ་ཞིག་བཏང་ཡ་རེད་ཤག་མ་གཞི་ཨི་རན་དང་ཨི་ཛི་རལ་གྱི་བར་དུ་ལ་རྙོག་དྲ་སྔོན་མ་ནས་བྱུང་ཡོད་ཤག་རེད་པ། སྤྱི་ལོ་1979་ནས་ཁ་སང་དམག་རྒྱབ་དགོས་དུས་ག་རེ་བྱས་ན་ད་ཅིག་ཨི་ཛི་རལ་གྱིས་ཁོབ་དེ་ག་ལ་ཕ་གི་ཨི་རན་ལ་དམག་ར་ཞུས་བྱས་དེ་འདྲས་ག་རེ་བྱས་ན་བསམ་སོང་ང་། ད་ཅིག་ནང་ལོགས་ལ་སྔོག་དུས་ཙམ་པས་ནི་སྔོན་མ་ནས་ཆེ་ཁོ་རང་གཉིས་བར་དུ་རྩོད་རྙོག་ཡོད་རྒྱུ་ཅིག་རེད་ཤག་ཆབ་སྲིད་ཐོག་ནས་ཡིན་ནའི་འདྲ། ས་ཆ་ཐོག་ནས་ཡིན་ནའི་འདྲ། དམིགས་བསལ་གྱི་ཆོས་ལུགས་སྒང་ནས་རེད་པ། ཆོས་ད་ཨི་ཛི་རལ་དེ་ཇིའུ་མི་རིགས་ཅིག་ཡིན་པ། ཇིའུ་མི་རིགས་ཅིག་བྱས་ཁོ་ཚོའི་ཆོས་དེ་ཇུ་དི་ཛམ་ཟེར་འདུག་ག་འོང་དེ་ད་ཁ་ཆེའི་ལུང་པ་ཅིག་ལ་ས་ཆ་ཅིག་ཆགས་བསྡད་དུས་མཉམ་དུ་གཤིབ་བསྡད་དུས་ཨ་ནི་ཁོ་ཚོས་ཁས་མ་ལེན་བྱས་ཁོ་ཚོ་རྩ་མེད་བཏང་ཡ་གི་སྔོན་མ་ལོ་རྒྱུས་ནང་ལ་བྱུང་མྱོང་ཡོད་རེད་པ། ཁ་སང་ཇིའུ་གི་ཨི་ཛི་རལ་གྱི་དཔོན་པོ་དེས་ལབ་སོང་ང་། སྔོན་མ་སྔོན་མ་ད་དམག་ཆེན་གཉིས་པའི་སྐབས་སུ་ནས་འཇར་མ་ནི་གི་དཔོན་རིགས་ཧིޓ་ལར་ཞེས་པ་དེ་རྦད་དེ་ཇིའུ་མི་རིགས་ས་ཡ་དྲུག་ཅིག་ཁོ་རང་དམར་གསོད་བཏང་བ་རེད་པ། རྦད་དེ་དམར་གསོད་བཏང་སྟངས་དེ་དཔེ་ཞེད་སྣང་ཚ་པོ་འདུག་ག་འོང་དེ་ལྟད་མོ་མང་པོ་ཡོད་རེད་པ། ད་འདུག་སྤྱིར་བཏང་ཁོ་ཚོ་འདིར་འདུག་འཇོན་པོ་ཞེ་པོ་ཡོད་རྒྱུ་ཅིག་འདུག་མི་རིགས་འདི་ཆ་མཚོན་པ་ན་ག་ཚོད་ཀྱི་མི་བརྙས་བཅོས་བཤད་ནའི་འདྲ་བསད་ནའི་འདྲ་ཁོ་ཚོ་ཡར་ད་དུང་ལངས་ཐུབ་འདུག་ག་དམིགས་བསལ་གྱི་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་མི་མང་པོ་ཅིག་བསད་ཡོད་རེད། དམར་གསོད་བཏང་ཡོད་རེད། ས་ཡ་དྲུག་བདུན་སྐད་བཤད་འདུག་ག་ཡིན་ནའི་ལས་ཁོ་ཚོ་ད་དུང་ལས་སོ་སོའི་ཆོས་འདི་ལ་བརྩི་བཀུར་དང་སོ་སོའི་སྐད་ཡིག་ལ་བརྩི་བཀུར་དང་སོ་སོའི་མི་རིགས་ལ་ཞེན་ཁོག་དང་སོ་སོའི་མི་རིགས་ཀྱི་མཐུན་སྒྲིལ། ཨ་ནི་ཚོང་རྒྱབ་བྱས་རྦད་དེ་ཇིའུ་མི་རིགས་ལ་ནི་རྦད་དེ་ཨ་རིའི་ནང་ལ་རྦད་ཕྱུག་བདག་མང་པོ་ཅིག་ཇིའུ་མི་རིགས་རེད་ཟེར་འདུག་ག་ཐ་ན་ཨི་ཛི་རལ་དེ་ལུང་པ་ག་འདྲ་ཡག་པོ་ཅིག་འདུག་དམག་མ་རྒྱག་གོང་ལ་རེད་པ། རྦད་དེ་ཚོང་འབྲེལ་དང་ཨ་ནི་རྒྱལ་ཁབ་ཁྱོན་ཡོངས་ལ་གོ་ལ་ཁྱོན་ཡོངས་ལ་སྐད་གྲགས་རེད་པ། སྔོན་མ་ཧིޓ་ལར་གྱིས་ཇིའུ་མི་རིགས་ལ་དགའ་པོ་མ་བྱས་ཏེ་སྔོན་མ་འཇར་མ་ནི་ལ་ཨ་ནི་ཇིའུ་མི་རིགས་དེ་ཚོ་ལ་སྐྱབས་བཅོལ་སྤྲད་ཡིན་ཟེར་བ། ཨ་ནི་ཇིའུ་མི་རིགས་དེ་ཚོ་ག་ལེ་ག་ལེ་ཚོང་རྒྱབ་ཡ་དང་དེ་ཚོ་དཔེ་གྲུང་པོ་ཡོད་ཟེར་བ། བྱས་ཙང་ཨ་ནི་འཇར་མ་ནི་ནང་ལོགས་ཀྱི་དཔལ་འབྱོར་དེ་བཀག་སྡོམ་བྱེད་མཁན་སོང་མ་རེད་པས། དཔོན་རིགས་དཔལ་འབྱོར་སྒང་ལ་ད་རྒྱུ་ཕྱུག་ཤོས་རེད་དེ་ཨི་ཛི་རལ་མི་དེ་ཚོ་ཆགས་བསྡད་ཡོད་ཟེར་བ། བྱས་ཙང་ཨ་ནི་ཧིޓ་ལར་མ་དགའ་བ་བྱས། ཨ་ནི་ཇིའུ་མི་རིགས་དེ་ཚོ་རྦད་དེ་དམར་གསོད་བཏང་ཡ་གི་ཨ་ནི་ལོ་རྒྱུས་ནང་ལ་འདྲ་འདུག་ག་བྱས་ཙང་ད་ང་ཚོའི་ངོས་ནས་དངོས་གནས་ཇིའུ་མི་རིགས་ཀྱི་བློ་སྟོབས་དེ་ལ་སྦྱང་ཡ་དེ་དངོས་གནས་གལ་ཆེན་པོ་རེད་ཤག་བསམ་གི། ཁོ་ཚོའི་ལོ་རྒྱུས་ནང་ལ་འདས་པའི་ལོ་རྒྱུས་ནང་དངོས་གནས་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། ནི་ཁོ་ཚོའི་སྙིང་སྟོབས་དེ་དང་བློ་སྟོབས་དེ་དངོས་གནས་ད་ སློབ་སྦྱོང་བྱས་དེ་རེད་ཤག་བསམ་གྱི་འདུག་འོ་འདྲ་ཤག་ཁོ་ན་ཚོ་ཨ་ནི་དེ་རིང་དམག་དང་འབྲེལ་བའི་གསར་འགྱུར་དེ་ཞུ་ཡས་དེ་མཇུག་བསྡུ་ཡས་ཡིན། རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་མཇལ་ཡོང་། ད་དམག་ལབ་དེ་འདིར་ཤག་གང་དེ་ཉིད་དཔོན་རིགས་དེ་ཚོའི་འདོད་རྔམ་ཆེ་དྲགས་བྱས་རེད་འདུག་ག་མྱངས་ན་མི་སེར་དཀྱུས་མ་མྱངས་དེ་རེད་ཤག་ཞུ་ཡས་ཡིན། ཨ་ནི་ཁྱེད་རང་ཚོ་ཞུ་བདེ་བཅང་དགོས། རྗེས་མའི་ལེ་ཚན་ནང་མཇལ་ཡོང་། ག་ལེ་བཞུགས་གོ།